ལྷན་རྒྱས་སྤྲོ་པོ་བྱས་གསན་རོགས་གནང་། ཞི་བདེ་དང་འཆམ་མཐུན། སྤྱི་ཚོགས་དང་མི་སྡེ་ཞིག་གི་གནས་སྟངས་དང་སྦྱར་ནས་བཤད་ན། ང་ཚོས་མཐུན་སྒྲིལ་དང་ཆིག་སྒྲིལ་གྱི་འདུ་ཤེས་རྒྱ་སྐྱེད་བཏང་སྟེ། འགྲོ་བ་མི་ཐམས་ཅད་དེའི་ནང་དུ་འདུས་པར་བྱེད་ཐུབ་ཅིང་། དེ་འདྲའི་མཚམས་སུ། ང་ཚོ་ནི་སའི་གོ་ལའི་འགྲོ་བ་མི་ཡིན་པར་བརྗོད་ཆོག་དེ་བས་ན། འགྲོ་བ་མིའི་གནས་རིམ་དུ་མི་སོ་སོའི་བར་ལ་ཁྱད་པར་ཡོད་པ་མ་ཟད། མཚུངས་ཆོས་ཀྱང་ཡོད་ལ། ང་ཚོས་ཕན་ཚུན་ལ་འབྲེལ་སེམས་ཟབ་མོ་གཏིང་དཔོག་དཀའ་བ་ཞིག་འཛིན་ཐུབ། གང་ལྟར་ང་ཚོས་སའི་གོ་ལ་ཆུང་ཆུང་འདི་མཉམ་སྤྱོད་བྱེད་རྒྱུ་ཡིན་པར་སོང་། ཕན་ཚུན་འཆམ་མཐུན་དང་ཞི་བདེའི་ངང་མཉམ་གནས་དང་། རང་བྱུང་ཁམས་དང་ལྷན་དུ་འཚོ་བ་སྐྱེལ་ཤེས་པ་དགོས། འདི་ནི་རྨི་ལམ་ཙམ་མ་ཡིན་པར་དགོས་ངེས་ཅན་ཞིག་ཏུ་གྱུར་ཡོད། ཕན་ཚུན་ལ་ཡིད་ཆེས་མེད་པ་དང་། མགོ་སྐོར་བསླུ་བྲིད་དང་བཙན་ཤེད་ཀྱིས་ཐུབ་ཚོད་གཏོང་བ། དེ་བཞིན་ང་བཟང་ཁྱོད་ངན་གྱིས་འགྲན་རྩོད་བྱེད་པ་ལྟ་བུའི་ཁོར་ཡུག་ཅིག་ནས་མཐུན་སྒྲིལ་ནམ་ཡང་འཕེལ་ཐབས་མེད། ཕན་ཚུན་བརྩི་འཇོག་བྱ་རྒྱུ་ནི་དོན་དམ་པའི་འཆམ་མཐུན་གྱི་རྨང་གཞི་ཞིག་ཡིན། མི་གཞན་ལ་སེམས་ཁུར་དང་གུས་བརྩིའི་བསམ་བློའི་འཆར་གཞི་ལ་བརྟེན་ནས། ང་ཚོས་བདེ་སྐྱིད་ཀྱི་ཁོར་ཡུག་ཅིག་ཉམས་སུ་མྱོང་ཐུབ་ཅིང་། ཚུལ་དེ་ལྟར་དུ་ང་ཚོས་དོན་གྱི་འཆམ་མཐུན་དང་མཆེད་གྲོགས་ཀྱི་འདུ་ཤེས་ཤིག་བསྐྲུན་ཐུབ་ཀྱི་ཡོད། དེར་བརྟེན་འཆམ་མཐུན་གྱི་སྤྱི་ཚོགས་ཤིག་བསྐྲུན་རྒྱུ་ནི། ང་ཚོ་མི་རེ་ངོ་རེར་འཁྲི་བའི་ལས་འགན་གལ་འགངས་ཅན་ཞིག་ཆགས་ཡོད། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོས། ཐུགས་རྗེ་གནང་།